ད་ང་སུ་ཡིན་མཁན་ནི། མགོ་ལོག་ཁུལ་གཅིག་སྒྲིལ་རྫོང་སོག་རུ་སློབ་ཆུང་གི་སློབ་བུ་འགུ་རུ་སྐྱེ་བའི་ངས་དེ་རིང་འདི་ནས་སྐད་ཐོག་ཐུང་ཐུང་འབེབས་བསྡད་ནི་གཏམ་ཐོག་ཐུང་ཐུང་ཉན་བསྡད་ནི་བྱེད་ལ། ཨོ། ད་ལྟ་མཚམས་དེ་ཐོན་ནས་ན། ཕྱི་གངས་ཀྱི་དཀར་རུ་མདོག་ཡག་ས། ནང་ཁུལ་གྱི་བོད་པའི་སེམས་ཡག་ས། དུ་བཙན་རྒྱ་སྟག་དམར་རོ་འགྲིམ་འགྲིམ་ཆ་བུ་ཡོད་ས། གཟི་བརྗིད་གངས་རྩེར་དཀར་མོ་ཡི་ར་མིག་རྒྱབ་ན་ས་འདི་ནས། མྱི་བརྒྱའི་ངོ་ནས་གཏམ་བྱ་དུས། རྟ་བརྒྱའི་ངོ་ནས་ལྕགས་ཤིང་། རྒྱབ་ཤ་ཚིག་གི་རྩ་བ་རྟགས་ཅན་ཨོ་མའི་མ་ལོ་འདི། ཨོ་ཡ། ད་ལྟ་མཚམས་དེ་ཐོན་ནས་ན། ཁྱོད་ཞི་ལུ་ཞུ་གི་བརྒྱབ་ན་མི་བྱེད་དར་གི་བྱེད་ལ་ཞི་ལུ། ཁྱོད་ཅོ་ལི་ངོར་མི་བརྒྱབ་ན་མི་ཁོ་དར་གི་གོ། ཆུང་ང་རྫ་མི་ཁོ་བཟུང་བའི་ཆུང་ང་ཞིག་ཐབས་སམ། ཆུང་ང་སྟག་རྩེ་ཉན་ན་ཆུང་ང་ཤི་ཐབས་སམ། ང་ལོ་རིང་ནང་གི་གཙང་དུང་ཟེར་གོ་ལོ། རང་བོ་གཉིས་ནང་གི་རྒྱལ་ས་ཟེར་གོ། ད་ལྟ་མཚམས་དེ་ཐོན་ནས་ན། མི་གོ་བ་ཅན་ན་ཚིག་གཅིག་ཟེར་གོ་འདྲི། རྟ་གོམ་པ་ཅན་ན་ལྕག་གཅིག་ཟེར་གོ་འདྲི། མི་སྐྱོན་བཤད་དགོས་ཟེར་འདྲི། ཤིང་སྐྱིབས་གཞོག་དགོས་ཟེར་འདྲི། བློ་ལ་དྲན་ན་བློ་ཡིན་གོ་ཞི་ལུ། རྗེས་ནས་དྲན་ན་ཆོས་ཡིན་གོ། ད་ལྟ་མཚམས་དེ་ཐོན་ནས་ན། ང་ཕར་རྒྱུ་སྟག་གི་བལྟས་ན་སྟག་ག་ད་ཧོ་སུ་ཟེར། ང་མར་རྒྱུ་གཟིག་གི་བལྟས་ན་གཟིག་ག་ཐུག་ས་ཟེར་གོ། ངས་སྟག་ག་རེ་ཚིག་ག་ལྔ་བཞི་ཟེར། བ་སེར་མོ་ཆེ་བ་མགོ་ལྔ་ཟེར། ངས་མགོ་བོ་ར་གྲི་ཙི་ཙི་ཟེར། ངས་བློ་ཡིན་ཕྲེང་ཐག་ཅི་ཅི་ཟེར། ངས་གསེར་གི་རྟགས་མ་ལྡབ་ལྡབ་ཟེར་ནི་མིན་ད་རེད། ད་ལྟ་མཚམས་དེ་ཐོན་ནས་ན། བཤད་པ་ཚིག་གི་འཇོག་མཚམས་མེད། དྲིན་དྲུག་སོ་རེའི་གྲངས་མཚམས་མེད། མཚམས་དེ་མཚམས་མེད། ཆུ་དེ་ར་བའི་སྐད་ཆ་མང་ན་རྙོག་འཇོག་སྐུད་པ་རིང་ན་ཆད་འཇོག་ད་དེ་མི་ཟེར་ར། རེད།